ཧའི། བཀྲ་ཤིས་བདེ་ལེགས་ལྷན་རྒྱས་རྣམ་པ། ད་རེས་ང་ཚོ་བོད་པའི་གི་དགུ་ཐུག་ཉིན་མོ་དེ་ལ་ནི། ངེད་ཀྱི་ད་གྲོགས་པོ་གྲོགས་མོ་སྤུན་ཀྱག་ཕ་མ་སྤུན་མཆེད། ཨ་ནི་འཛམ་གླིང་ཡུལ་གྲུ་ཁག་ལ་བཞུགས་ཡོད་པའི་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ལོ་གསར་བ་ལ་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་བའི་ཚང་མ་ལ་བཀྲ་ཤིས་སྨོན་ལམ་ཡོད། དེ་རིང་ངའི་བི་ཌི་ཡོ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན། ད་ཁ་སང་ངའི་རོགས་པ་གིས་གོ་པྲོ་ཉོས་འདུག་ཨ་ནི་གོ་པྲོ་དེ་ཚོད་ལྟ་བྱེད་དགོས་བསམ་སོང་། གོ་པྲོ་དེ་ག་འདྲ་འདུག་ཅིག་ཁོ་རང་གི་བི་ཌི་ཡོ་གི་ཀེབ་ཅར་བྱེད་སྟངས་དང་། ཨ་ནི་ཁོ་གི་ནང་ལོགས་པར་ཕོར་མེན་སི་དེ་ཚོ་ཅིག་ལྟ་དགོས་བསམ་སོང་། ཨ་ནི་དེ་རིང་ང་ཚོ་ཕོ་ཀོས་བི་ཌི་ཡོ་དེ་ཕོ་ཀོས་ག་རེ་གང་ཡིན་ལབ་ན། ད་རེས་དགུ་ཐུག་ཡ། དགུ་ཐུག་སྐོར་ལ་ང་རང་ཚོ་བོད་པའི་གི་དགུ་ཐུག་དེ་སྤྱིར་བཏང་ཊེ་རེ་ཌི་ཤི་ནལ་ག་འདྲ་བཟོ་གི་ཡོད་མེད། ཨ་ནི་ག་འདྲ་སེ་ལི་བྷི་རེཊ་བྱེད་ཀྱི་ཡོད་མེད་དེ་འདྲ་གང་ཡིན། ཚང་མ་མཇལ་ཡོང་། Let's see. བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ལོ་གསར་སྐྱིད་འགྲོ། བཀྲ་ཤིས་བདེ་ལེགས། ད་དེ་རིང་ཝིཤ་ཅོག་བྱས་མེད་དོ། ད་ལོ་གསར་དེ་རིང་དགུ་ཐུག་རེད་དོ། ཨ་ནི་དགུ་ཐུག་ཡག་པོ་གཏོང་གནང་གང་འདུག་རེད་དོ། ལོ་གསར་བཀྲ་ཤིས་བདེ་ལེགས། ད་ལོ་གསར་བཏང་ཡ་མི་འདུག་བ་དེ། ག་དེ། རྒྱ་ནག་གི་ན་ཚ་དེ་རྐྱེན་པས་ད་ལོ་གསར་དེ་ཚོ་ཅིག་ད་ཕར་སྤང་གི་རེད་དོ། ཡིན་ནའི་ལས་ད་འདུག་སེ་ནང་ལ་ཚ་སོ་སོ་ཅིག་ཚོ་འདུག་སེ་བཏང་དེ་ནས་ཡག་པོ་འདུག་ཨ། ལོ་གསར་བཀྲ་ཤིས་བདེ་ལེགས། སངས་རྒྱས་ཁོ་རང་ཡང་ད་མཇལ་ཤེས་ཡིན་ལ། ད་སྐུ་ངོ་བཀྲ་ཤིས་ལགས་ཨ་ནི་ད་ལོ་གསར་ལ་ཉེ་བའི་གི་ཨ་ནི་ད་སྙིང་གཏམ་རུང་ཤེས་ཡས་མི་འདུག་ཨོ་ལོ་གསར་ལ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། དེ་ནས་2019་རྫོགས། 2020་དེ་བྱ་བ་ལམ་འགྲོ་དང་བཀྲ་ཤིས་ལྷུན་གྱིས་གྲུབ་པའི་བཀྲ་ཤིས་གྲངས་མེད་ཡོད། ཨ་ནི་ཀོ་རོ་ན་བྷའི་རེ་སི་དེ་ད་མགྱོགས་ནས་མྱུར་ནས་མྱུར་དུ་ཕར་འཇགས་པ་དང་། ཨ་ནི་དངོས་གནས་དྲང་གནས་ཨོ་ད་བོད་མི་མང་ལ་འདི་བཟོས་ཚར་དང་ཁོང་ཟེར། བདེ་སྐྱིད་ལྷུན་གྱིས་གྲུབ་པའི་བཀྲ་ཤིས་སྨོན་ལམ་དང་། བོད་རྒྱལ་ལོ། 2020་ལོ། ཝེག་སིན་ད་ཉག་ཙེ་བཟོས་ཚར་ལ། ཨ་ནི་རང་འདི་ད་དེ་ཨེ་ལེན་ཁ་ཅེ་བཟོས་ཚར་ད། བཟོས་ཚར་ཡིན་ནའི་གི་ད་ལྟ་དེ་ཊྲའིལ་འགྲོ་དེ། ཨོ་དེ་རིང་ད་ལོ་སྤྱི་ལོ་2020་ལོ་གསར་ལ་ཨ་ནི་བོད་རིགས་སྤུན་ཟླ་ལྷན་རྒྱས་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས་ལབ་ཡ་ཡིན། ཨ་ནི་འདི་སྒང་ལ་ཡ་ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་ཞིང་། ཨ་ནི་གོང་ས་མཆོག་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པ་དང་། བོད་བདེན་མཐའ་མྱུར་དུ་གསལ་བའི་གི་ད་སྨོན་ལམ་གྲངས་མེད་ཡོད། ཨ་ནི་ཚང་མ་ལོ་གསར་པ་འདི་ལ་བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ལབ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། མ་ནི་གཏོང་། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཕེ་རེཤ་ཕེ་རེཤ་རེད་དོ། འོད་ཞུ་དུ་བྱུང་། ད་ནི་དགུ་ཐུག་ཡ་ཞིག་གྲ་སྒྲིག་བྱེད་བཞིན་ཡོད། ཁོ་རང་ད་ལྟ་ དགུ་ཐུག་གྲ་སྒྲིག་བྱེད་བཞིན་པའི་རྣམ་པ། ཨ་ལུ་ཀ་གཉིས་མ་དུ་བླུགས་མ་ར། ཨ་ལུ་ཀ་གཉིས་མ་དུ་བླུགས་མ་ར། བཀྲ་ཤིས་ང་ལས་སྦལ་ཅིག་སྤྲད། རུ་ཀོ་བླུགས་བ། རུ་ཀོ་བླུགས་བ། རུ་ཀོ་བླུགས། རུ་ཀོ་བླུགས་ན་ཡག་པོ་ཡིན་གྱི་རེད། རུ་ཀོ་བླུགས་བ། མ་བླུགས་ར། དེ་གི་ནང་ཚུད་རོགས་རེད། གནམ་གཤིས་དཔེ་གྲང་མོ་འདུག་ཡ། So cold here. ང་གི་གོ་པྲོ་ནང་བི་ཌིའོ་བཟོ་གི་ཡོད། ང་ཚོ་དགུ་ཐུག་གི་ཤེཕ་ཁོ་རང་རང་རེད། རེད། དགུ་ཐུག་ཤེཕ། མཛེས་དར་འཛོམས་པའི་ཉིན་མོ། ལོ་ཡར་ཡར་ཡར་ལ་སོང་ནས་དུང་ལོ་ཕག་ཉི་མ་རིག་རིག་ཨ་ཧ་ཧ་ཨ་མ་ཡེ། ལས་དབང་ངོ་དགའ་པའི་མ་དེའི་དྲིན་ཨ་མ་ཉོ་རན་ཡིན་ནོ། ཅི་ཉམས་ཧྲ་ཧྲ། Oh, so yummy. Yummy. ཡ། དེ་དེ་པོ་ས་ཆ་གོ། ཨ་མ་མ་མ། བ་རེ། ཨོ་ཤ་དེ་ཝ། ཨོ་ད། འདི་གི་བཟོ་དུས་ག་རེ་བཟོས། དེ་ལོ་དེ་ལ་མང་པོ་སྤེལ་བ་རེད། དེ་ན་ཇིན་ཇར་ཡོད་རེད། སྒོག་པ་ཡོད་རེད། སི་ཁྲོན་ཁ་ཅིག་དེ་བླུགས་མེད། ད་བ་ཏིང་ག་ཚོད་ཡིན་ཤེས། ད་རྡོ་མ་རྐྱང་གི་རྒྱ་གར་དེ་སི་ཁྲོན་ཁ་ཅིག་ཁ་སང་དེ་བླུགས་ཡོད་དྲན་ས། སི་ཁྲོན་ཁ་ཅིག་ཅིག་ཡོད་ཨ་ཁྱོད་ཀྱི། ད་བབ་ཆུ་ནང་ཁར་བབ་ཆུ་གཏོང་དུས་ད་ནས་གྲོགས་གྲོགས། ད་ད་ཁས་ལེན་མེད་ལ་བ་ར། སི་ཁྲོན་གྱི་དེ་ཞ་མིག་དཔེ་འདུག